དེ། བཀྲ་ཤིས་བདེ་ལེགས། ཕོ་གསར་རྫིག་པོ་ཞིག་འདུག་ད་ད་རིང་དེ། ད་ཡང་སྐྱོ་ཆེ་ལེགས་སོ་ལ། ཡ། ད་འགྲོ་ཡ་རེད་ང་ཚོ། སྐྱིད་པོ་འདུག་ཁྱེད་གཉིས་ད་རིང་། དེ་རིང་སྐྱིད་པོ་འདུག་དེ་རིང་ང་གཉིས་སྐྱིད་པོ་བཏང་ང་འགྲོ་ཡ། མ་བཏང་ཚེ། ཚང་མ་ལ་ང་ཚོ་བཞི་ཨ་ནི་ཝི་4་འགྲོ་ག་ནང་མི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ཨ་ནི་ཉིན་གུང་ཁ་ལག་ཨ་ནི་ང་ཚོའི་གི་ཁྱིམ་མཚེས་རྒྱལ་ཁབ་ཨོ་སི་ཀྲི་ཡ་ལ་འགྲོ་བསྡད་ཡོད། ཨ་ནི་དེ་ནས་ཕར་ངས་ཁྱོད་རང་ཚོ་མཉམ་དུ་ཅིག་སྟོན་ན་བསམ་སོང་ར། ཨ་ནི་ང་ཚོ་ས་གནས་ནས་བྱས་ན་ཨ་ནི་ཕ་གིའི་ཁ་ལག་ཟ་ས་བར་དུ་ཨ་ནི་མོ་ཊ་ནང་ལ་ཡིན་ན་སྐར་མ་30་ཆུ་ཚོད་ཕྱེད་ཀ་འགོར་གྱི་འདུག་ཨ་ནི་ད་ནང་ང་ཚོ་ལམ་ཁ་ལ་འགྲོ་བསྡད་ཡོད། ཨ་ནི་ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ཨ་ནི་འདི་མར་སྟོན་གྱི་སྟོན་གྱི་བྱེད་གོ། དེ་ད་འགྲོ་བསྡད་ཡོད་རེད་ད། ཨོ་ད་ང་ཚོ་དེ་ཨོ་སི་ཀྲི་ཡ་ནང་ལོགས་ལ་ཡ་འཛུལ་འགྲོ་གི་ཡོད་རེད་ད། ད་དེ། Welcome to Austria. དེ་ད་ཕེབས་ཤོག་ལ་སི་ཏི་ར། ད་ས་མཚམས་སུ་ར་འདི་རེད། ད་དེ་ཡ་ནང་ལོགས་ལ་འཛུལ་ན་ནི་ང་ཚོ་ཨོ་སི་ཀྲི་ཡ་རེད། ད་ཨོ་སི་ཀྲི་ཡ་ནང་ལོགས་སླེབས་ཚར་ད། ང་ཚོ་ཕ་གིའི་ཟ་ཁང་ལ་སླེབས་ར་ནི་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། ཨོ་ད་དེ་ང་ཚོ་ཉིན་གུང་ཁ་ལག་ཟ་ས་ལ་སླེབས་ད། ད་འདི་རེད་དེ། འདི་འདྲ་བོ་ཡིན་ན་ད་ལྟ་ད་ཨེ་ཤི་ཡ་གི་ལའོ་ར་ང་ཚོ་རྒྱ་མི་ག་སུད་སི་དང་དེ་སུད་སི་ཟ་བ་ལེགས་དང་མཉམ་དུ་སྤྲེལ་སྤྲེལ་བཏང་རྒྱུ་འདྲ་བོ་རེད། ཨ་ནི། བུ་ཧྥེ་རེད། བུ་ཧྥེ་ཁ་ལག་རེད། གནམ་གཤིས་ཡག་པོ་ཞེ་པོ་འདུག་དེ་ད། བཀྲ་ཤིས་བདེ་ལེགས་ད། མང་པོ་མང་པོ་ཟ་ཡིན་པ། ད་འདྲ་མི་འདྲ་ཟ། གཙོ་བོ་སུ་ཤི་ཟ་ཡིན་པ་ངས། དེ་ཁོ་ཚོའི་ཕྱི་ལོགས་དེ་སྙིང་རྗེ་པོ་འདུག་ད། ད། ཨ་ནི་ཕེབས་ཤོག་ནང་ལོགས་སྟོན། ཨོ་དེ་སྙིང་རྗེ་ལ་ད་ནང་ལོགས་ལ། དེ་བར། Bitte warten Sie། དེ་ལ་སྒུག་འདུག་ད། ད། ཡ། ག་ཅིག་ཕྱི་ལོགས་དེ་གི་ནང་ལོགས་དེ། ནང་ལོགས་དེ། མི་ཟབ་ར་གི་ས་ར། ད། དེ་ད་ནང་ལོགས་ཆེན་པོ་བྱས་སྙིང་རྗེ་པོ་འདུག་ད་རེས་ཉིན་གུང་ཁ་ལག་ར་སྟབས་ཡག་ནས་མི་མང་པོ་ཞེ་པོ་མི་འདུག་འོ་འདི་ཡག་པོ་འདུག་འོ་འདི་ཡག་པོ་འདུག་སྟེ། ཉིན་གུང་ལས་ར་ཡག་པོ་བྱུང་། ཡ་ཡ། ཡ་ཤེས་ཤེས་ནི་ཡ། དེ། ཨོ་ད་དེ་ང་ཚོ་ད་ལྟ་ཁ་ལག་ཟ་ས་ལ་སླེབས་སོང་ར། ཨ་ནི་ཁ་ལག་ཟ་ས་དཔེར་ན་ཟ་ཁང་དེ་འདི་རེད། ཨ་ནི་འདི་རྒྱ་མི་ཟ་ཁང་རེད། སྤྱིར་བཏང་གི་ཨ་ནི་གལ་སྲིད་ཡང་སོ་སོ་འགྲུལ་པ་དང་འདི་འདྲ་ཡོད་ན་ཨ་འདྲས་འདི་པ་ལ་ཁྲིད་ཡོང་ན་དཔེ་ཡག་པོ་འདུག་ཁ་ལག་དེ་ཚོ་བུ་ཧྥེ་བྱས། ཨ་ནི་ག་རེ་ཟ་ས། ཨ་ནི་སོ་སོའི་གི་སྤུ་གུ་དང་འདི་འདྲ་ཡོད་ན་དམིགས་བསལ་གྱི་ཨ་ནི་འཁྱག་པ་བྱེད་རེས་དང་། ཨ་ནི་འདི་པ་ཡུ་རོབ་ནང་ལོགས་འགྲོ་བ་ཡིན་ན་ད་སུ་ཤི་ལ་དགའ་བོ་ཡོད་ན་ཨ་ནི་དེ་ལ་སུ་ཤི་དང་ཚང་མ་ད་སྣ་ཁ་འཛོམས་པོ་ག་རེ་ཟ་ནས་འདུག་ཨ་ནི་རྗེས་མ་འདི་པ་ལ་ཡང་ཕེབས་མཁན་ཡོད་ན་གཟིགས་དང་། ཨ་ནི་ང་ཚོ་ད་ལྟ་དེ་ཁ་ལག་དང་དེ་ཚོ་ཟ་དེ་ཚོ་བྱེད་དུས་ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ཕྱི་ལོགས་འགྲོ་བ་ཡིན་ན་དེ་ཕྱི་ལོགས་ཡང་སྙིང་རྗེ་པོ་འདུག་ཕྱི་ལོགས་བསྡད་མཁན་ཡིན་ན་ང་ཚོ་མིག་གཟབ་ར་རྒྱག་གི་འདུག་ཡ། འོ་འདི་བཞིན་ཨ་ནི་ནང་ལོགས་བསྡད་བཞིན་པ། ཕྱི་ལོགས་འོ་འདྲ་བྱས་ཨ་ནི་ནང་ལོགས། ངས་ནང་ལོགས་ཁ་ལག་བུ་ཧྥེ་འདི་ཚོ་ཅིག་སྟོན་གོ། ཁ་ལག་བུ་ཧྥེ། ཁ་ལག་འགྲོ་བ་ཡིན་ན་ད་སོ་སོ་ག་རེ་ལེན་ལེན་འགྲོ་རེད་དེ། དེ་ནས་ལེན་རེད་ཤག་ཨ་ནི་ཡས་དེ་སུ་ཤི་འདྲ་མི་འདྲ་ཡོད་རེད། གལ་སྲིད་སུ་ཤི་དགའ་བོ་ཡོད་མཁན་ཡིན་ན། ད་ངའི་སྤུ་གུ་ཡོད་ན་ད་ང་སུ་ཤི་ལ་ཞེ་པོ་དགའ་ཡོད་རེད་ད། རེད། སུ་ཤི་བྱས་ཨ་ནི་ཡས་དེ་ཚལ། གྲང་ཚལ། གྲང་ཚལ་ལ་དགའ་བོ་ཡོད་མཁན་དེ་ཚོ། ད་དེ་ཚོ་ཁྱེད་རང་ཚོ་ག་རེ་ཟ་ས་རེད་ད། ཨ་ནི་དེ་ཁ་ལག་ཟ་ཚར་ན་མངར་མོ། ཤིང་ཏོག་འདྲ་མི་འདྲ་ག་རེ་ཡིན་ན་ཟ་ཡ་འདུག་ཨ་ནི་དེ་ཁ་ལག་ཡིན་པ་ཡིན་ན་དེ་ད་ཉིན་གུང་ཁ་ལག་ཡིན་ན། དེ། འབྲས། ཐུག་པ། བྱ་ཤ། ཉ་ཤ་ད་ཚང་མ་འདུག་འོ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་དེ། ཐབ་ཚང་འདི་ཚོ་དཔེ་སྙིང་རྗེ་པོ་འདུག་ཕར་ཕྱོགས་ངོ་ཁ་ལག་ལྟ་བ་ཁ་ལག་དེ་སྣ་ཁ་མང་པོ་ད། དེ་ཁོར་ཡུག་སྙིང་རྗེ་མོ་ཞིག་འདུག་དེ་ཁ་ལག་ཡིན་ན་ད་དེ་ཕྲུ་གུ་འགྲོ་ཡིན་ན་དེ་པོ་མིས་ད་འདི་ཚོ་ག་རེ་ཡིན་ནི་འདུག་དེ་ཁ་ལག་འོ་འདྲ་འགྲོ་རེད་ཤག་དེ་བར་དེ་བར་སྙིང་རྗེ་པོ་འདུག་བར་ཆེ། ཨ་ནི་ཡང་སྒང་ལ་འགྲོ་ན་དེ་སྒང་ལ་ད་ད་ལྟ་ད་སྒང་ལ་མི་མི་འདུག་འོ་འདི་བཞིན་སྒང་ལ་ཡང་སོ་སོ་དེ་ནས་འགྲོ་གོ་ད་གཅིག་པ། དེ་སྙིང་རྗེ་པོ་གཅིག་འདི་འདུག་དེ། ཝེལ་ཀམ་ག་སྙིང་རྗེ་དེ། དེ། དེ་སྙིང་རྗེ་པོ་ཞིག་འདུག་ད་ད། མོ་རང་། འོ་འདྲ་འགྲོ་ཅི་རེད་ཤག་ཨ་ནི། ཨ་ནི་ང་ཚོ་ཁ་ལག་ཅིག་ཟ། ཨ་ནི་ཁ་ལག་བྲོ་བ་ཅིག་ལྟ། ཨ་ནི་ལ་ཡོང་གོ་ཨ། ཉིན་གུང་འདི་བ་གལ་སྲིད་ཕེབས་མཁན་ཡིན་ན་དེ་ཡག་པོ་ཞིག་འདུག་མི་ཞེ་དྲག་མི་འདུག་ད་དགོང་དག་ཡིན་ན་ཡང་མི་མང་པོ་ཞིག་སླེབས་ཡོད་ད། འདི་ཅི་ལབ་དགོས་རེད་བ། ག་རེ་འདི། འདི་ཨིན་ཐལ་ལབ་དགོས་ད། ང་ཚོ་ངང་པ་ངང་པ་འདྲ་བ་ར། ངང་པ་མ་རེད། ངང་པ་མ་རེད། ག་ལབ་དགོས་འདུག་ག་དེ་ལ། ངང་པ། ཨ་ལས་ཡ་ཙི་ངང་པ་རེད། ངང་པ་རེད། དེ་གའི་ངང་པ་རེད་ད་ལ། ཨིན་ཇི་མང་ད་ལ། ཨིན་ཇི་གི་དེ་ལ། ཡོ་ཡོ། ད་དེ་བར་ད་ཡོ་ཡོ། འདི་ཚོ་ལ་ང་ཚོ་གི་ཐ་སྙད་དེ་ལ་ང་ཚོ་བོད་པ་གི་ཐ་སྙད་དེ་ཚོ་ལ་ང་ཚོ་གི་ཅི་ཡ། ཡག་པོ་འགོ་ཚུགས་ཡ་དེ་གལ་ཆེན་པོ་རེད། དེ་ཅི་ང་ཚ་རེད། དེ་ནི་ད་ལྟ་དེ་ངང་པ་གི་ཤ་ལ་འོ་ར་དེ་མཉམ་དུ་ཨ་ནི་སྒོ་པ། སྒོ་པ་ཡིན་རྒྱུ་ཅི་རོ། ཡ་ཨ་ནི་ད་ཁོང་ཚོ་ཡི་དེ་ནང་ལ་སྤྲད་པ་ནང་བཞིན་ཨ་ནི་དངོས་གནས་སླེབས་དུས་100འདུག་ལྟ་འོ་ར། སྒོ་ཅི་ལྟ་འོ་ཁོ་ཚོ་ར་ཨ་ནི་ད་ལ་དེ་ལ་སི་པན་འོང་རྒྱུ་ཅི་ཡོད་བསམ་སོང་། དེ་ཐུབ་པ་ནི་ང་ཚོ་ང་ཚ་ཡི། འོ་དེ་ནི། ཅའོ་ཙི་འགྲོ། ཅའོ་ཙི་འདྲ་ཅིག་ག་མའོ་ཐུ་ཡ། འདི་ཅིག་ང་བཞག་པ་རེད་བ། ཅིན་ཅའོ་རུ་ཟེར་རེད་དེ་སི་པན་དང་ནི་ཤ་སྐྲ་འགྱོ། ཡ་ཡ་ཡ། ད་འདི་ལ་ག་ལ་ང་ཚོ་གཉིས་ང་གི་རེད། འདི་ག་ལ་ཅེ་ད་ཨ་ནི་ཡེས་ག་ལ་ཅེ་ད་ཤ་ན་ཨ་ནི་ཁོ་ཚོ་ཁས་ལེན་གི་རེད་ཅེ། འོ་དེ་རེད། ད་ལྟ་འོ་ད་འདི་ན་སྟོན་པ་ནང་བཞིན་བྲོ་བ་ག་འདྲ་འདུག་ར། འོ་དེ་རེད། Alles gut, ja. Danke. Danke vielmals. དེ་ཞིམ་མདོག་ཁ་པོ་ཞིག་ལས་ད། Alles gut, ja. Danke. དེ་ད་ཐུག་པ་ང་རྒྱོ་འདི་རེད་ཤག་ཞིམ་མདོག་ཁ་པོ་འདུག་ད་ད། འདི་ད། ད་དེ་ཁ་ལག་ཏིས་ཏིས་ཨ། དེ། ཞལ་ལག་ཉོ་གནང་གོ་ཐུག་པ་ཞིམ་མདོག་ཁ་པོ་ལས་ད། ཐུག་པ་དང་ཚལ་ཚལ་ཆེ་ར། ད་ངས་ཤི་དེ། གླང་ཤ་ཚལ་དུ་ཁྱེར་ལས་སོ། ཨ་ལས་ད་གིན་གླང་ཤ་དེ་ང་རྒྱོ་འདི་ར། སི་པན་དང་མཉམ་དུ་ཡ། ཡ་ཞིམ་མདོག་ཁ་པོ་འདུག་ཅིན་ཅའོ་རུ། ཁྱོད་ཨ་ཅེ་འདི་ཡིན་པས་ད་ལྟ། ང་དེ་ཉལ་ཤ་ཁ་ཤས་ཟ། འགོ་བཙུགས་ཡ་འདི་ནས་བཙུགས་ཡ་ཟེར། འདི་ནས་འགོ་བཙུགས་ཡིན་ད། སི་པན། ག་རེ་དེ། སི་པན་ལྗང་གུ་དེ་ད། སི་པན་ལྗང་གུ་ནང་ནས་ཁྱེར་སླེབས་པས། ཁོ་ལ་ཡིན་གཅིག་མིན་གཅིག་སི་པན་དགོས་རོགས་འདི་ད། ཁོ་ལ་དེ་སི་པན་ཁ་མང་པོ་འདུག་ད་ད། དེ་ལ་གཅིག་དེ་ལ་གཅིག་འདུག་ད་ད། སི་པན་གཅིག་གཉིས། གསུམ་ད་ན། སི་པན་ཁྱོད་དེ་སི་པན་ཟ་ལེ་ཟེར་ད་ཁ་ལག་ཟ་ལེ་སོ་མར། ཡ་ནི་ཞལ་ལག་ཉོ་གནང་གོ། ཨོ་ད་དེ་ཡི་ངང་པ་ལས་ཏེ་ཡ་ཙི། ཡ་ཙི་ཡ་ཙི་ཤ་ལས་སོང་། ཡ་ཙི་ཤ་ལས་ད། ད་ཤ་འདི་ཚོ་མ་ཟ་མཁན་འདི་ཚོ་ལ་དགོངས་འགལ་མེད་ཞུ་ད་དེ། མ་ཎི་པདྨེ་ཧཱུྃ་ལ་ནི་ཟ་ཤ་ཡི་ད་དེ་རིང་། ཤི་ཨ་ལེ་ལེ། ཤག་ཤག་དེ་དེ་ཤི། ད་དེ་དེ་ཆུ་དེ། ཆུ་དེ་ཤི། ཨོ་ད་ཐུག་པ་བྲོ་བ་ཞིག་ལྟ་བ་ར། ཐུག་པ་བྲོ་བ་ཅིག་ལྟ་ད། ཐུག་པ་དེ་སྙིང་རྗེ་པོ་འདྲ་ཞིག་འདུག་ད་ཆུང་ཆུང་ཞིག་ག་ཡ་དེ། ཉུང་ཉུང་ཅིག་ལ་ཞིམ་པོ་འདུག་ར། ཟ་ཆ་མེད་ལབ་འདུག་ཁོ་ཚོ་གི་རྒྱ་གི་མ་ཟ་ན་དེ་དེ་ཁ་ཚ་པོ་ཡིན་རྒྱུ་ར། ཨོ་དེ་ལ་ཡ། ཞིམ་པོ་འདུག་ཡ། ཞིམ་པོ་ད། ད་ཉུང་ཉུང་ཅིག་ཡག་པོ་འདུག་དེ་མང་པོ་ཡོད་ན་ཡ་འདྲོག་རྒྱག་འགྲོ་གི་ར། ད་ཉུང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 ་ཅིག་འདི་ག་ཚོད་ལེ་ལེ་རེད་ད། ང་ཚོ་ཡོན་ཏན་སྒོ་ནས་ག་ཚོད་གཏོང་གཏོང་རེད་དེ། ཇི་མ་ལེན་ཡོན་དུ་ཐུག་པ་ནས་བྲོ་བ་ཆེན་པོ་མཐོང་ན་སྒོ་ནས་སྒོ་ནས་ལེན་ནས་འགྲོ་བ་ཡིན་རྒྱུ། སུབ་གཏོང་ས་ཕོར་པ་སུ་ར་ཆུང་ཆུང་ཡག་པོ་ཞིག་འདུག་ད། ཡག་པོ། ཡ་བྲོ་བ་ཆེན་པོ་འདུག་ད་ཁོ་ཚོ་གིས་དེ་རུ་པ་པི་ངན་པ་བཏང་ཡོད་དེ། ཁ་ས་དེ་མང་པོ་བཟོ་བ་ཡིན་ན་ཁ་ཤས་ཀྱིས་ཕྱེད་ཀ་ཟ་ཕྱེད་ཀ་གཡུག་བཞག་གི་ར། ཉུང་ཉུང་ཅིག་མངགས་ཡོད་ན་རྫོགས་འགྲོ་གི་ད་ག་ཚོད་ཟ་ཟ་བྱེད་རོགས། འདི་འདྲ་བོ་འདུག་ང་རང་ཚོ་བོད་ཐུག་ཡོད་པ། བོད་ཐུག་བཟོ་འདྲ་རེད་ཤག་ད། བྲོ་བ་དང་ཚང་མ་བོད་ཐུག་བྲོ་བ་བཟོ་འདྲ་ཞིག་འདུག་ཡག་པོ་འདུག་ད། ཨ་ནི། ད་ཨ་ཕ་འདི་ཞིག་ལྟ་ད་ཧ་འདྲ་དང་། ངང་པ་ཞིག་ངང་པ་ཞིག་ས་ནས་ལྟ་ད། ཡ་ཙི། ད་ངས་ངང་པ་ངང་ཤ་ཞིག་ལྟ་གོ་ར། འདི་བྱས། འོ་འདི་ག་ལ་སོ་སི་དེ་ཌིབ་ཅིག་བྱེད་ར། ཁ་ཚ་བོ་དང་། མི་འདུག་ཁྱོད་ཚོ་ཁ་ཚ་བོ་ཡོད་ཀྱི་མ་རེད། ངས་ཤ་དཔེ་ཞིམ་པོ་འདུག་ཤ་ང་ཤ་དཔེ་ཀི་རི་སི་པི་བྱེད་དཔེ་ཡག་པོ་འདུག་ཨ་ཧ། ད་རྗེས་མ་ངང་ཤ་ངང་པ་ཤ་ལ་དགའ་བོ་ཡོད་ན་དེ་བྲོ་བ་ཆེན་པོ་འདུག་ལགས་སོ་ཨ་ད་ད། ཨ་ལ། ཡིན་ད་ད། དེ་ལ་ཁ་ལག་ཟ་དུས་ཙམ་པ་ལ་ནི་དཔེ་ཆ་བཞག་ན་80%་85%དེ་སུ་ཤི་གི་འགྲོ་སྒོ་རྒྱག་བཅུག་གི་ཡོད། དེ་ཁ་ཤས་འཕྲོད་བསྟེན་ལ་ཡག་པོ་ཡོད་རེད་ས། དེ་ཞིམ་པོ་དཔེ་འདུག་ཡ་ཁྱོད་འོན་ཏེ་དགའ་བོ་ད། ང་ཡ་སུ་ཤི་སྤྱིར་བཏང་ཡིན་ད་ཞིམ་པོ་འདུག་ད། ད་ད་ལྟ་ཏིས་ནས་ལྷོད་ལྷོད་བྱས་ནས་ཡིན་ད། ད་བུ་ཧྥེ་ལ་འོན་ཏེ་ད་སོས་རེད་ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་ཡང་ག་རེ་ཟ་ནས་ལྷོད་ལྷོད་བྱས་ནས་ག་ལེ་ག་ལེ་ཟ་ཡ་ད། དེ་ད་ངས་ཅིག་སུ་ཤི། One of my favorite. ད་འཁྱག་པ་བྱི་རིལ་དེ། འཁྱག་པ་བྱི་རིལ་དུས་ཚོད་རེད་བྱས། དེ་ཞིམ་པོ་འདུག་ད། སྦྱིན་བདག་གིས་ཕ་གི་དང་ཙི་ཙི་འདྲ་བོ་དེ་མི་ཤེས་གི་འདུག་དེ་ད་ཀེག་ཟ་ན་ཀེག་འདུག་དེ་ཌེ་ཛར་གར་ཟ་ས་རེད་ཤག་ཧ་འདྲ་འདུག་ཞིམ་པོ་ད། ཀོ་ཀོ་ཁ་ཅིག་ཞིམ་པོ་ད། ད། དེ་རྔན་པ་སྤྲད་ས། རྔན་པ་སྤྲད་ས། ང་སྙིང་རྗེ་ལ། ཁ་ལག་ཡག་པོ་ཟ་སོང་ས་རེད། ཁ་ལག་ཡག་པོ་ཟ་ན་རྔན་པ་རག་པ་རེད། དེ་སྙིང་རྗེ་ཞིག་ཏུ་བཏང་ནས། ད། ཆ་ཚང་ཞིག་ད་དེ་ངང་པ་དང་ངང་པ་ངང་པ་ལབ་རེད། ཡ་ངང་པ་ཡ་ངང་པ་གཉིས་ཀ་དེ་ཚིག་གོ་ཅིག་རྩ་ལ་ཟ། ཝའོ་དེ། པ་ཆེ་ར་ནི་ཚིག་གོ་དེ། རྔན་པ་དེ་འདྲ་ཞིག་སྤྲད་སི་ད་ཁོང་ཚོ་ཡི་དེ་སྙིང་རྗེ་ལ། Welcome to Switzerland. ཨོ་ད་དེ་ང་ཚོ་ད་ལྟ་ཁ་ལག་ཟ་ཚར་ཡིན། ད་དེ་ལྷོད་ལྷོད་བྱས་ནས་ཡང་འདི་བ་ལ་ཏིས་བསྡད་དགོས་བསམ་སི་ར། དེ་ས་ཆ་སྙིང་རྗེ་མོ་ཞིག་ཡོད་རེད། ཡང་ཁྱེད་ཚོ་ལ་མཉམ་སྟོན་གྱི་སྟོན་གྱི་བྱེད་དགོས། དེ། ད་དེ་ལ་ང་ཚོ་བཏུང་ཡ་ར་ཅིག་བཏུང་ཏིས་ལྷོད་ལྷོད་བསྡད་དགོས་བསམ་སི། ཨ་ནི་ཡང་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། དེ་བསྡད་ས་སྙིང་རྗེ་འདུག་དེ་སྙིང་རྗེ་ཅིག་གར་འདུག་ལབ་ན་དེ། ཨ་མ་རྐུབ་བཀྱག་འཛུལ་ལྟ་དང་སྙིང་རྗེ་ལ། དེ་ད་བཅོམ་ལྡན་འདས། དེ་ལ་ཡོད་ན་མེད་ན་འོ་འདིར་ད། དེ། བུདྡྷ་ལ་ཡི་ད་བཅོམ་ལྡན་འདས་འགའ་ཅི་ཟ་ང་། འདི་ཆུ་འགྲམ་ལ་བྱས་སྙིང་རྗེ་ཞིག་འདུག་ད་སྙིང་རྗེ་ལ། དེ། མེ་ཏོག་ཡ། དེ་བསྡད་ས་ཚོ་དཔེ་སྙིང་རྗེ་འདུག་ར་བ། དེ། དེ་རོ་ཤ་ལ་རེད་ད་ང་ཚོ་སང་ག་ལན་ས་གནས་ལ་རེད། སྙིང་རྗེ་དེ་ཡ། དེ་ནི་ནང་ལོགས་འདྲ་འགྲོ་ཞིག་རེད་ཤག་ ཡ། དེ་ནང་ལོགས་སྙིང་རྗེ་དྲགས་འདུག་ཝའོ་དེ། ད་ཟ་ཁང་ནང་ལོགས་ལ་བསྡད་ན། དེ་བཅོམ་ལྡན་འདས་ཆེན་པོ་ཆེ། དེ། བསྡད་ས་དེ་ཚོ་དཔེ་སྙིང་རྗེ་པོ། འདི་ཕྱི་ལོགས་ལ། ཆུ་འགྲམ་ལ་བྱས་ཏེ། འོ་འདི་འདྲ་བཞག་ནང་ལོགས་བསྡད་ན། ནུར་ཡིག་མ་ཁེ་ཏུ་སོ། So fine, sieht aus. ཞིམ་མདོག་ཁ་ལ་དེ། རེ་བཤད་ན། དེ་ད་ལྟ་ཅི་དེ་ལ་ད་ཏིས་གྲོང་མོ་སྤྱི་ཟླ་7་པ་ནང་ལ་དཔེ་སྐྱོ་པོ་ཡོད་ད། ཡ། ད་ལྟ་ཕྱི་ཟླ་10་པ་སུ་པ་དེ་དེ་ར་ཧེ་ལེ། ཨ་ནི་ཁོ་དེ་མཐའ་ལ་ལོག་འདྲ་ཅིག་ཉིན་ཆེན་པོ་པར་གི་འདུག་ཡ། དེ་ཤོག་ད། ཨོ་ད་དེ་ང་ཚོ་ད་གིན་ཁ་ལག་ཟ། ད་དེ་ཚུར་ཨ་ནི་ང་རང་ཚོ་ས་གནས་ཡོད་ས་ཨ་ནི་དེ་རོ་ཤ་ལ་སླེབས་ཏེ་ད་ལྟ་ཨ་ནི་དེ་ལ་ད་ལྟ་ཇ་བཏུང་ས་དང་ད་དེ་འདྲའི་གྲང་མོ་བཏུང་ས་དང་དེ་འདྲའི་བསྡད་ས་སྐྱིད་པོ་ཞིག་འདུག་ར། ཨ་ནི་ཏིས་ལྷོད་ལྷོད་བྱས་ནས་བསྡད་ཨ་ནི་ཁྱེད་ཚོ་ལ་ཁྱུག་ཙམ་ཅིག་སྟོན་ཡིན་རོ། ཨ་ནི་གཟིགས་དང་། ཨ་ནི་ཡང་འོང་ཡང་མང་པོ་ཅིག་གིས་བསམ་སྲིད་པ་རེད། ད་ད་རིང་ཁོ་རང་ཚོ་འགྲོ་ཤག་སྤུ་གུ་དེ་ཚོ་ག་པར་ཡོད་ན་ལབ་བྱས། འདི་སྤུ་གུ་ད་རིང་འདི་ལ་ཡོད་རེད། དེ་ཁྱུག་ཙམ་གཟིགས། ད་ད་རིང་དེ་སྤུ་གུ་དེ་ཚོ་སི་པོར་ཊི་ཌེ་རེད་ད་ཡ་འདི་བ་ལ། ང་ཚོའི་པད་མ་ལ་དེ། Gut, dann zurück am Anfang. དེ་ད་སྤུ་གུ་མང་པོ་འདུག་འདི་བ་ལ་བྱས་ཨེ་ཡང་སློབ་གྲྭ་ཕར་ཕྱོགས་ལ་སྤུ་གུ་མང་པོ་འདུག་སྟེ། པད་མ། བའི། ཡག་པོ་རྩེ་ཨ། ད་སློབ་གྲྭ། སི་པོར་ཊི་ཌེ་ཁོང་ཚོ་བ་ཅན་འདྲེ་འགྲོ་རེད་ཤི་ད། དེ་སྙིང་རྗེ་པོ་བཟོས་འདུག་ད། དེ། རྒྱུག་ཤར་གློད་ས་དང་ཚོ། དེ། སློབ་གྲྭ་གི། ད་དེ་ནི་མ་འོག་ལ་མང་པོ་བཞུགས་འདུག་ད་ང་ཚོའི་བུ་མི་ནི་མ་འོག་ལ་འགྲོ་སྤོ་ལོ་རྩེ་ཡིན་ཟེར། དེ། ས་ཆ་གུ་ཡངས་པོ་ཡག་པོ་དང་དེ་རྒྱ་ཆེན་པོ་བཞུགས་ཡོད་རེད། ད་འདི་བག་ཚོས། དེ་ནི་ཕར་འདུག་ཨ། འདི་ཐང་གི་སྒང་ལ་དོན་རྒྱུ་དེ་རེད། དེ། ད་འོག་ལ་མ་དེ་སྤོ་ལོ་རྩེ་མཁན་དང་། ལྕགས་རྡོ་གཡུག་མཁན་ལ་ཡ་ང་ཚོ། འོ་དེ་ཚོ་གཙང་མ་དེ་ནི་མ་འོག་ལ་འདུག་ཧྥུ་སི་བལ་དང་འདྲ་མི་འདྲ་དེ་དེ། ཐང་ལ་རྩེ་མཁན་ཚང་མ་བསྡད་འདུག་ག་འདུག་ཐང་སང་། ཨ་ལེ་ལེ་ཧེ་ཆི་རེ་ཤི་དེ། ཕིའུ་གུ་རུབ་དེ་ན་འདུག་ང་ཚོ་བུ། ཨ་ནི་ཕི་གེ་ལ་གུ་རུབ་གཅིག་འདུག་ཁོ་རང་ཚོ་ཁོང་ཚོ་ཚང་མ་དབྱེ་བ་ཕྱེ་ནས་བསྡད་ཤག་དེ་ར་ཧ་རེ་ཤག་དེ་ལྕགས་རྡོ་གཡུག་མཁན་རེད་ཤག་དེ་ད་ཐང་སང་ང་ཚོ་གུ་རུབ་བསྡད་འདུག་དེ། ཐང་སང་ཁོང་ཚོ་བསྡད་འདུག་ད་དེ་ལ་རྩེ་ཡིན་ཟེར་ཐང་སང་དེ། དེ། ཡ་ད་ཐང་སང་ད། ཨོ། དེ། ཞོགས་ཀས་ང་ཚོ་སྤུ་གུ་མཉམ་དུ་འགྲོ་ཡིན་པ། ཨ་ནི་སྤུ་གུ་ཁོང་ཚོ་ཁོ་རང་ཚོ་བྲེལ་བ་རེད་ཤག་ཨ་ནི་འོ་འདི་བྱས་ནས་ང་ཚོ་དེ་ད་ལྟ་ཨ་ནི་ཁྱུག་ཙམ་འདུག་པ། ཏིས་ལྷོད་ལྷོད་བྱས་ནས་གནམ་གཤིས་ལ་བབས་པའི་ལམ་ཁ། ཨ་ནི་ད་གིན་ཁ་ལག་ཟ་ག་འགྲོ་དོན་འདི་ང་ཚོ་ལམ་ཁ་ལ་ཞོར་ཏོ་ཁེ་གོ་རེད། ཨ་ནི་འོ་འདི་བྱས་ནས་དེ་ཏིས་ཆུ་གྲང་མོ་ར་བཏུང་ཏིས་ལྷོད་ལྷོད་བྱེད་ཡ་ཡིན་པ། ཨ་ནི་དེ་ནས་ག་ལེ་ནང་ལ་ལོག་འགྲོ་ཡ་ཡིན། ཨ་ནི། ད་ ད་འདི་རོ་ཤ་ལབ་ཀྱི་ར། ས་ཆ་དེ་ལ་སྤྱིར་བཏང་གི་དེ་པ་བསྡད་མཁན་ཡིན་ན་ད་མང་ཆེ་ཧ་གོ་གི་རེད། ཡང་ཀན་ཏོན་གཞན་པ་ནས་ཡིན་ན་ཁྱོད་རང་ཚོ་དེ་དབྱར་ཁ་འགྲོ་ཡིན་ན་དེ་པ་ལ་ཕེབས་དང་། དེ་དཔེ་སྙིང་རྗེ་མོ་འདུག་ལོར་བུ་ད་དང་དེ་ག་ཅིག་བྱེད་ར། བཅོམ་ལྡན་འདས་ག་ཅིག་ད་ལྟ་སྐུ་ཆེན་པོ་དེ་འདྲ་འདུག་ཁོང་ཚོ་གི། འོ་འདྲ་ཡིན། ཚང་མ་ལ་ཨ་ནི་བཀའ་དྲིན་ཆེ་རྒྱབ་སྐྱོར་གནང་བ་ལ། ཨ་ནི་མུ་མཐུད་ནས་ཨ་ནི་ང་ཚོ་ཤི་V4ཌོ་ག་ཕེ་མི་ལི་ལ་ཨ་ནི་སཔ་པོར་བྱེད་རོགས་གྱིས། ཨ་ནི་གལ་སྲིད་ཐེངས་མ་དང་པོ་ལྟ་མཁན་ཡིན་ན་ཨ་ནི་སྐུ་མཁྱེན་ཚོགས་ཞུགས་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཡང་རྗེས་མ་མཇལ་ཡོང་།